ཚང་མ་བཀྲ་ཤིས་བདེ་ལེགས། སྐྱབས་འདུག་ཡ། ད་དེ་རིང་ང་ཚོ་སློབ་ཚན་གཉིས་པ་མངོན་བརྗོད་རྟགས་ཀྱི་དབྱེ་བ། མངོན་བརྗོད་རྟགས་ཀྱི་འཇུག་པ་སྐོར་ལ་ཡ་འགྲེལ་བཤད་ཞིག་ཡ་ར། ད་ཁ་སང་ང་ཚོ་མིང་གཞིའི་གི་རྟགས་ཀྱི་དབྱེ་བ་བཤད་ར། མིང་གཞིའི་གི་རྟགས་ཀྱི་དབྱེ་བ་ང་ཚོ་དབྱེ་བ་ལྔ་ལ་ཕྱེ་ཡོད། ཕོ་མ་ནིང་མོ། ཤིན་ཏུ་མོ། མོ་གཤམ་ལ་ནི། ད་མངོན་བརྗོད་རྟགས་ཀྱི་དབྱེ་བ་དང་འཇུག་པ་གང་འདྲ་ཞིག་འདུག་ར། འོ་ནི་སྐད་ཆ་བཤད་འོ་ར། ད་དང་པོ་དེ་ལས་ང་ཚོ་རྩ་ཚིག་ནང་ག་རེ་ལབ་ན། ང་ཚོ་དང་པོ་དེ་མིང་གཞི་ལས་སྔོན་རྗེས་བྱུང་ཚུལ་བཤད་པ་ར། ད་མིང་གཞི་ལབ་ན་ང་ཚོ་གསལ་བྱེད་30ལབ་པ་ར། ད་གསལ་བྱེད་30ལས་ང་ཚོ་སྔོན་འཇུག་དང་རྗེས་འཇུག་དེ་ག་འདྲ་བྱུང་ཡོད་མེད་ར། འོ་དེ་སྐད་ཆ་ང་དང་འོ་དེ་ག་རེ་རྩ་ཚིག་ཞིག་དང་འོ་དེ་ནང་བསྟན་ཡོད་ར། ངས་རྩ་ཚིག་དེ་འགྲེལ་བཤད་རྒྱག་ར་ཁྱོད་ཚོ་ལ། རྩ་ཚིག་དེ་ག་འདི་ལབ་ན། ད་མོ་ཡི་ཡི་གེའི་ནང་ནས་ནི། འཇུག་པའི་ཡི་གེ་10བྱུང་བྱ། འཇུག་པ་10འི་ནང་ནས་སྔོན་འཇུག་ཡི་གེ་ལྔ་བྱུང་བྱ་ལ། ད་འདི་ན་ང་ཚོ་མོ་ཡི་ཡི་གེ་ལབ་ཤག་ད། ད་དེ་ལ་མོ་ཡི་ལབ་ཤག་ད། ད་འདི་མོ་དེ་ང་ཚོ་མོ་ག་ལ་མཚོན་དགོས་རེད་ཤག་ཡང་ན་དེ་མོ་མིང་གཞིའི་ཡི་གེ་གི་མོ་ཡིག་12དེ་མཚོན་དགོས་རེད། ཡང་ན་ཡང་གཞན་པ་ཅིག་ལ་མཚོན་དགོས་རེད་ལབ་ཤོད་ར། ད་འདི་མོ་ཡི་ཡི་གེ་ལབ་དེ་ང་ཚོ་ག་ལ་མཚོན་དགོས་རེད་ལབ་ན་ལ་རེད་ཡ། དེ་སྔོན་གྱི་ང་ཚོ་མིང་གཞིའི་གི་ནི་མོ་12ཤག་འོ་དེ་ལ་མཚོན་དགོས་རེད་ལབ་ན། འོ་དེ་གཅིག་པོ་མཚོན་དགོས་མ་རེད་ལ། ད་དེའི་མོ་ཡི་དེ་ག་ལ་མཚོན་དགོས་ལབ་ན། སྔོན་གྱི་མོ་ཡིག་12ཡོད་ར། མིང་གཞིའི་ཡི་གེ་ལ་མོ་ཡིག་12ཡོད་ཨ། ད་ག་ཇ་ད་བ་ཛ་བ་ཤ་ཟ་ཡ་ཤ་ས་ན་མོ་ལབ་ཅིང་། ཨ་ནི་འོ་དེ་མོ་12མཉམ་དུ་ལ་མོ་ཙམ། འོ་དེ་ལ་ད་ང་ཚོ་མོ་ཙམ་བྱས། མཉམ་དུ་ཤིན་ཏུ་མོ་དང་མོ་གཤམ་ལབ་ནས་སྐད་ཆ་ལོགས་ཀ་ཞིག་བཤད། ད་དེ་མོ་ཡི་གེ་ལབ་ཤག་དང་། མོ་ཙམ་ཁོ་རང་གཅིག་བྱས། ད་མོ་ཙམ་ལབ་ན་མོ་12བཞག་ངས་མིང་གཞིའི་ཡི་གེ་མོ་12བྱས། ཨ་ནི་ཤིན་ཏུ་མོ་བྱས། ཨ་ནི་མོ་གཤམ། དེ་ཚོ་གི་ད་ཡི་གེ་ཚང་མ་བསྡོམས་པའི་ཡི་གེ་20ཡོད་ར། ཡི་གེ་20དེ་ལ་ང་ཚོ་མོ་ཡི་གེ་ལབ་ཤག་ད། འོ་དེ་ལ་གོ་བ་ཡི་གེ་20ཤག་ད། མོ་ཙམ་ལབ་ན་སྔོན་དེ་སྔར་བཤད་ཟིན་པའི་མོ་ད་12ཡོད་མིང་གཞིའི་ཡི་གེ་ནང་། འོ་དེ་བྱས། ཨ་ནི་ཤིན་ཏུ་མོ་ག་རེ། ང་ཉ་ན་མ་ཤིན་ཏུ་མོ་བཞི་བྱས། ཨ་ནི་མོ་གཤམ་དེ་ག་རེ། ར་ལ་ཧ་མོ་གཤམ་དེ། དེ་ནི་ཚང་མ་བསྡོམས་ནས་ཡི་གེ་12ཅིག་ཆགས་ཡོད་ད། ཡི་གེ་20ཅིག་ཆགས་ཡོད་ད། འོ་དེ་ལ་མོ་ཡི་ཡི་གེ་ལབ། ད་དེ་ལ་མོ་ཡི་ཡི་གེ་ལབ་དེ་མོ་ཙམ་དང་ཤིན་ཏུ་མོ་མོ་གཤམ་གསུམ་ཀ་ལ་ནི་མོ་ཡི་ཡི་གེ་ལབ་ར། མོ་ཡི་གེ་12གཅིག་པུ་ལ་མོ་ཡི་གེ་ལབ་དགོས་རེད་ལབ་ན་ལབ་དགོས་མ་རེད་ད། འོ་དེ་ཕྲུ་གུས་ད་དེ་ཡིག་ཟིག་ལ་ཡི་གེ་དང་མོ་ཡི་གེ་ལབ་དེ་ང་ཚོ་མོ་ག་ལ་གོ་ལབ་ན། མོ་ཙམ་ཤིན་ཏུ་མོ་མོ་གཤམ་བསྡོམས་པའི་ཁྱོན་བསྡོམས་ཡི་གེ་20དེ་ལ་ང་ཚོ་མོ་ཡི་གེ་གོ་བ་རེད་ལ། ད་འོ་དེ་ཡི་གེ་ཁོ་རང་ནང་ལོགས་ནས་ལ། ད་མིང་གཞི་ནས་ང་ཚོ་མོ་ཡི་ཡི་གེ་ཞིག་བཏོན་ས། མིང་གཞི་30ནས་ང་ཚོ་མོ་ཡི་ཡི་གེ་20ཞིག་བཏོན་ས། འོ་དེ་20ནང་ལོགས་ནས་ལ། ད་རྗེས་འཇུག་མིང་གཞི་ཡི་གེ་ད་འཇུག་པའི་ཡི་གེ་10བྱུང་བྱ་ལབ་ན་མིང་གཞི་ཡི་གེ་རྗེས་སུ་འཇུག་མཁན་གྱི་ཡི་གེ་10བྱུང་གི་རེད་ལ་ཧ་ས། ད་མིང་གཞི་ཡི་རྗེས་སུ་འཇུག་མཁན་ཡི་གེ་10ག་རེ། ང་ཚོ་འོ་དེ་ག་ལ་རྗེས་འཇུག་10ལབ་ཡོད་ཨ། རྗེས་འཇུག་10། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། འོ་དེ་10བྱུང་གི་རེད་ལ་ཧ་ས། མོ་ཡི་གེ་20ནས་ལས་ང་ཚོ་མིང་གཞི་ཡི་གེ་རྗེས་ལ་འཇུག་པའི་ཡི་གེ་འདི་10བྱུང་རེད་ཟེར་ར། ད་རྗེས་འཇུག་10ནང་ལོགས་ནས། འཇུག་པ་10འི་ནང་ནས་ད་རྗེས་འཇུག་10འཇུག་གི་ད་མིང་གཞི་ཡི་གེ་རྗེས་ལ་འཇུག་གོ་ར། ཁོ་ཚོ་10འི་ནང་ལོགས་ནས་ཡང་ཁོ་ནི་ང་ཚོ་ག་ལབ་ན། སྔོན་འཇུག་ཡི་གེ་ལྔ་བྱུང་བྱ་ལ། ཡང་མིང་གཞི་གི་ལས་སྔོན་ལ་འཇུག་མཁན་ཡ། དེ་ཚོ་རྗེས་འཇུག་10ལ་ཡང་སྔོན་ལ་འཇུག་མཁན་ཡི་གེ་ལྔ་ཞིག་ཐོན་གི་ར། འོ་དེ་ལ་སྔོན་འཇུག་ལྔ་ལབ། ད་སྔོན་ལ་འཇུག་མཁན་ལབ་ན་མིང་གཞི་ཡི་གེ་སྔོན་ལ་འཇུག་མཁན། སྔོན་ལ་འཇུག་གི་རེད། ལྔ་དེ་སྔོན་ལ་འཇུག་གི་རེད། རྗེས་འཇུག་ལ་འཇུག་གི་ད། ད་ལྔ་དེ་ག་ལབ་ན་ག་ད་བ་མ་འ་སྔོན་འཇུག་ར། དེ་ལ་ཤེས་ཀྱི་ར། ག་ད་བ་མ་འ་སྔོན་འཇུག་ལ་ནི་ང་ཚོ་ག་རེ་སྔོན་འཇུག་ཡི་གེ་ལྔ་དེ་བྱུང་དུས་རེད་ལ། ད་དེའི་ག་ལབ་ན། མོ་ཡི་གེ་ད་མིང་གཞི་ཡི་གེ་ལ་སྔོན་འཇུག་དེ་ག་འདི་སླེབས་མིན་དང་རྗེས་འཇུག་ག་འདི་སླེབས་མིན་ལ་ཤོད་ར། ད་དེ་ལས་ལོག་ད་མིང་གཞི་ལས་ང་ཚོ་མོ་ཡི་གེ་བཏོན་ས། མོ་ཡིག་20བཏོན་ས། མོ་ཡིག་20ལས་ང་ཚོ་རྗེས་འཇུག་ཡི་གེ་10བཏོན་ས། རྗེས་འཇུག་10ལས་ང་ཚོ་ག་རེ་སྔོན་འཇུག་ཡི་གེ་ལྔ། ཨེ་འདྲ་བྱས་ནས་རེ་མེད་བྱས་ནས་འདོད་ན་ཨ་ནི་འདི་ལ་ར། ད་སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ག་འདྲ་ཤེས་ལབ་ན་ར་ལ་རེད་ཡ། སྔོན་འཇུག་རྟགས་ཀྱི་དབྱེ་བ་དེ་ང་ཚོ་ག་རེ། སྔོན་འཇུག་ཡི་གེ་ལྔ་པོ་ལ་ལ། ད་སྔོན་འཇུག་ཡི་གེ་ལྔ་ཡོད་ར། རྩ་ཚིག་ནང་ལ་འོར་ད་དབྱེ་བ་ག་འདྲ་ཤེས་མེད་ད། སྔོན་འཇུག་གི་ཡི་གེ་ལྔ་པོ་ལ་ལ་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་བཞི་རུ་ཡོད། ང་ཚོ་ནམ་རྒྱུན་མིང་གཞི་ཡིན་ན་མིང་གཞི་ཡིན་ན་ང་ཚོ་ག་རེ། སྔོན་འཇུག་རྟགས་ལྔ་ལ་དབྱེ་བ་ཕྱེ་ཡོད། ད་ང་ཚོ་སྔོན་འཇུག་ཡིན་ན་རྟགས་ག་ཚོད་ལ་དབྱེ་བ་ཕྱེ་ན་རྟགས་བཞི་ལ་དབྱེ་བ་ཕྱེ་རེད་ལ་ཧ་ས། སྔོན་འཇུག་ཡི་གེ་ལྔ་ཡོད་ར། ག་ད་བ་མ་འ་སྔོན་འཇུག་ཁོ་ཚོ་ལྔ་དེ་རྟགས་ད་རྟགས་ནང་ལ་བླུགས་ར། རྟགས་ག་རེ། ག་དེ་རྟགས་ག་རེ་ར། ད་དེ་རྟགས་ག་རེ། བ་དེ་ག་རེ་ལབ་ནས་རྟགས་བླུགས་དུས་སྐབས་སུ་ལ་ང་ཚོ་རྟགས་དབྱེ་བ་བཞི་ལ་ཕོ་བྱས་མ་ནིང་མོ། ཨ་ནི་ཤིན་ཏུ་མོ་ལ་འདི་ཨ་གཅིག་གཉིས་གསུམ་བཞི། འདི་ཚོ་བཞི་དེ་ང་ཚོ་ག་རེ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཞི་དེ་རེད་ལ། ནམ་འདི་མ་འཁྲུག་མ་གཞི་མིང་གཞི་རྟགས་ཀྱི་དབྱེ་བ་ལྔ་ཡོད་ཙང་སྔོན་འཇུག་རྟགས་ཀྱི་དབྱེ་བ་ག་ཚོད་ལབ་ན་བཞི་ཡོད། ཕོ་མ་ནིང་མོ་ཤིན་ཏུ་མོ་ལ་ཡ། ད་ཕོ་ག་རེ་ལབ་ཤོད་ར། སྔོན་འཇུག་ལྔ་ལས་ཕོ་ག་ལབ་ན་ཕོ་བ་ཡིག་སྔོན་འཇུག་བ་འདི་ག་ལབ་ན་ཕོ་བྱས། མ་ནིང་འདི་ག་རེ། ག་ད། ག་ད་མ་ནིང་། མོ་འདི་ག་ལབ་ན་འ། འ་མོ་ཡིག་བྱས། ཤིན་ཏུ་མོ་འདི་མ། ད་གཅིག་གཉིས་གསུམ་བཞི་ལྔ། སྔོན་འཇུག་ལྔ་པོ་འདི་ཧ་གོ་ས། ང་ཚོ་རྟགས་ག་རེ་ག་ཡིན་མིན། ཕོ་བ་ཡིག་ག་ད་མ་ནིང་། འ་མོ་ཡིག་མ་ཤིན་ཏུ་མོ་ལ་ཡ། འདི་ལྔ་ལ་རྟགས་ཀྱི་དབྱེ་བ་ལྔ་ལ་ཕྱེ་རེད་ལ། ལགས་སོ། ཨ་ནི་ངས་འདིའི་རྗེས་ལ་ག་རེ་ད། སྔོན་འཇུག་ལྔ་པོ་གི་ད་འཇུག་པ། ད་བྱེད་པ་བཞི་འཇུག་པ་ག་ག་ལ་འཇུག་གི་ཡོད་མེད་ཡ། འཇུག་སྟངས་འོ་དེ་སྐད་ཆ་འོ་དེ་སྐོར་ལ་ནི་ང་བརྙན་དུ་བཟོས་ར།